ཞལ་ལག་མཆོད་པས། ཞལ་ལག་མ་ཚར་ཡོད། ཁ་ལག་ཟ་ཚར་བས། མ་ཚར་ཡོད། ཁ་ལག་ཨམ་ཆི་ལགས་ཞལ་ལག་མཆོད། ཅུ་ཙེ་མོག་མོག་ཉོས། སི་པན་ཡོད། ཞལ་ལག་མཆོད། གད་མར་གད་མར། ངེད་ཀྱི་རྒན་གསོལ་ཇ་མཆོད། འདི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། མཚན་ལ་ག་རེ། ང་མིང་ལ་བསྟན་འཛིན་ཐར་ལམ། ཨ་ལེ་ལེ། ག་ནས་ཕེབས་ན། ལ་དྭགས་ནས། ལ་དྭགས་རེད་པས། ཨ་ལེ་ལེ་ལེ། འདི་ནང་ལ་ན་ཚ་ག་རེ་ག་རེ་གཟིགས་ཡོད་ན། ན་ཚ་ད་ག་ཚོད་ཡོད་ན་ད་སུ་སུ། སྨན་རེད། སྨན་རེད། ན་ངའི་སྨན་གྱི་དེ་རེད་དོ། ཨ་སྨན། ཨ་ལེ་ལེ། ན་ང་མ་འདི་རེད་ད། ང་འདི་རེད་ད། རེད། རེད། ཨ་ཕ་དཀོན་མཆོག་གསུམ། ལ་དྭགས་ནས་དཀོན་མཆོག་རེད། ག་རེ་སྨན་རེད་ཟེར། ཕོ་བ་སྨན། བོད་སྨན་སུ་ལ། ཨོ་ཕོ་བ་སྨན་འདུག་ཨ་ནི། མཁྲིས་པ་སྨན་འདུག་ར། ད་ཁྱེད་ཚོ་ད། མཁྲིས་པ་སྨན། ཁྱོད་འདི་སྨན་རྙིང་པ་ས་མ་རེད། ད་ནི་ཅི་ཡོད་རེད། ད་ནི་ཅི་ཡོད་རེད། ད་ང་སྲིང་མེད། ཡིན་གྱི་རེད། སྲིད་སྲིད་ཡོད་ཀྱི་རེད། ཞོགས་ཀས་དགུན་ཉིན་དགུན་དགུན་ཟླ་སྲིད་ཡོད་ཀྱི་རེད། ཡ་ཡ་ཡ། ཨོ་ཡ། ད་ང་ད་རུང་། ནང་ཅི་ཅི་ཁོ་ན་མི་འདུག་ཟེར། ནང་ཅི་ཅི་ཏུ་ན། ཐུབ་པོ་དེ་ཤ་ཁོ་རང་ན་ངེས་མེད་མེད་རེད། ནང་དུ་ན་ཚ་ཡོད་མ་རེད། སང་ད་འགྲོ་ས་རེད། སང་ད་འགྲོ་ས་རེད། ཅི་ཆུང་མོ་ཞིག་ཡོང་གི་མི་འདུག་ངས་དེ་ག་ཚད་རེད་ད། སྒོར་མོ་ཁྱེར་རེད་འདུག་ཨ་ནི། ཡ། ཁོ་འགྲོ་ཡི། ང་འགྲོ་ཡི་ཏག་ཏག་ཞིག་དེ་རིང་དཔེ་ཡག་པོ་རེད། ངས་ཀུན་ལ་ཡི། ནམ་རྒྱུན་ག་རེ་ན་གི། ནམ་རྒྱུན་ཕོ། ཕོ་བ། ལའོ། མཁྲིས་པ་དེ་ཚོ་འདུག་བ། ཁྲག་ཤེད་མཐོན་པོ་འདུག་བ། ཁྲག་ཤེད་དེ། ཁྲག་ཤེད་རེད་པས། ཨ་ནི་ལེ། ཁྲག་ཤེད་དེ་ཚོ་ཡོད། ཨ་ནི་ལེ། མཁྲིས་པ་དེ་དང་དབང་ཆིག་ཆིག་དེ་འགྲོ་མི་འདུག་ལ། དེ་ཁམས་ཆིག་ཆིག་འགྲོ་གི་མི་འདུག་ཞག་རྩི་མང་པོ་ཟ་ན་ཆིག་ཞག་རྩི་མང་པོ་ཞག་རྩི་མང་པོ་མ་ཟ། ལེས་ལེས། ཞག་རྩི་ཉུང་ཉུང་མངར་ཆ་མངར་ཆ་དེ་ཅི་ནི་ཉུང་ཉུང་། ལེས་ལེས། བེ་ཏི་རེད་བེ་ཏི་རེད། བེ་ཀན་དེ་མཁྲིས་པ་འདྲེས་ས་ཡོད་རེད། ཨ་ལེ་ལེ། ཞག་རྩི་མང་པོ་མ་ཟ། ལེས། ཞག་རྩི་ཉུང་ཉུང་ཟ། ལེས་ལེས། ཞག་རྩི་ཉུང་ཉུང་ཟ། ལེས་ལེས། ལོས་ག་ལེ་ཕེའོ། ཡོད་ཡོད། ཤུ་ཙམ་དུ་ཏི་ཤུ་ཨ་ཀམ། ལོ་ལོ། ཆེན་པོ་མ་ད་ལོ་འདི་རོ་འདི་ཁོ་གི་འདུག་ལུས་པོ། ཡོད་ཆེན་པོ་མ་ཡོད། ཁྲག་ཤེད་མཐོ་པོ་འདུག་སོང་། ཁྲག་ཤེད་མཐོ་པོ་འདུག་ཁྲག་མཐོ་པོ་འདུག་ཟེར། ནང་བཞིན་བསྟན་དུས་ཁྲག་ཤེད་འདུག་ལ་ཟེར། ཁྱེད་ལ་མ་མཁྲིས་པ་དང་དེ་ཕོ་བ། ཨ་ལས། ངས་ཉིན་གུང་ཆོག་ཨ། ལེས་ལེས། ཉིན་གུང་གི། ལེས། ཁ་ལག་ཟ་ཚར་ནི་རེད་མ་ཟ་སྔོན། ཁ་ལག་མ་ཟ་གོང་། ལེས་ལེས། ཁ་ལག་མ་ཟ་གོང་ཆོག་སྤུན་ཟླ་ཚོ་ད་ལྟ་ཀེམ་གསུམ་པ་སླེབས་དུས་ནི་སྐུ་ཞབས་ལགས་དེ་སྨན་གནང་གི་འདུག་ཨ། ཆ་ཚང་རྩྭ་སྨན་རྩྭ་ཅིག་བལྟས་ནི་ཞོར་བཀའ་འདྲི་ཅིག་ཞུ་དགོས་བསམ་སོང་། ནི་སྨན་གནང་སོང་ཟེར་ཏེ། འདི་སྔ་དྲོ་སྔ་དྲོ་མཆོད། ཞོགས་ཀས་ལ། ཞོགས་ཀས་སྔ་དྲོ། ལགས། ལགས། ཁ་ལག་མ་ཟོས་སྔོན་ལ། ཁ་ལག་མ་ཟོས་སྔོན་ལ། ལགས། གྲོད་ཁོག་སྟོང་པ་ལ། ལགས་ལགས། ཉིན་གང་ཁ་ལག་མ་ཟོས་སྔོན་ལ། ཨོ་རེད། ཉིན་གུང་ཁ་ལག་མ་ཟོས་སྔོན་ལ། ལགས། མང་ཉུང་ཟ་བ་རེད། དེ་ལ་ཅི་ག་འདུག་སྒོ་བཅད་ཀྱི་ནི་ཉི་མ་བདུན་ཕྲག་གཅིག་ནས། ལགས་ལགས། ཨ་ལས་བདུན་ཕྲག་གཅིག་བཏང་མ་ཆོག་ར། ཨོ་རེད་རེད། ལགས་ལགས། སྐུ་ཞབས་ལགས་མཚན་ལ་ག་རེ། མཚན་ལ་ག་རེ། ང་མིང་ལ་བསྟན་འཛིན་ཐར་ལམ། ཨ་ལས་ལས། ག་ནས་ཕེབས་ན། ལ་དྭགས་ནས། ལ་དྭགས་རེད་པས། ཨ་ལས་ལས་ལས། ཨམ་ཆི་ལགས་རེད་པས་ཁྱེད། ཨོ་རེད་ལགས། ཨ་ལས། ག་ནས་སྦྱངས་ན་ཡིན། ང་ཚོ་གི་ཕ་ཡུལ་ལ་སྦྱངས་ཡིན་པ། ཨ་ལས་ཕ་ཡུལ་ག་རེད། ཕ་ལ་དྭགས་ལ། ལ་དྭགས། ཨ་ལས་ལ་དྭགས་སུ། ལ་དྭགས་ནི་དེ་བོད་ཀྱི་སྲོལ་རྒྱུན། ལ། གནའ་སྔ་མོའི་འདི་རེད་པས་སྨན་གཞུང་། ཨོ་རེད་རེད། ཨ་ལས་ལས། འདི་ནང་ལ་ན་ཚ་ག་རེ་ག་རེ་ཟིན་ཡོད་ན། ན་ཚ་ད་ག་ཚོད་ཡོད་ན་ད་སུ་སུ་ལ་མཁྲིས་པ་ཡང་རེད། སུ་རླུང་སུ་བད་ཀན་དེ་ནི་ཡང་ན་ཚ་ག་ད་པགས་པའི་ཁོ་ན་སུ་ཆམ་པ་སུ་ཡང་ན་ཚ་ཡོད་རེད། ཨ་ལས་ལས། དེ་གང་ག་ལ་ཕན་ཡོད་རེད། ལགས་ལགས་ལགས། འདི་ལོ་མང་པོ་འགྲོ་རྒྱུ་ཡིན་ས་རེད། ཨོ་རེད་ལ། ང་ཚོ་ལོ་40་ལྷག་ཙམ་ཞིག་འགྲོ་སོང་། ཨ་ལས། སྨན་དང་སྨན་སྤྲད་ནས། ཨ་ལས་ལས། སྨན་ལོ་10་སྨན་སྦྱངས་ཡིན་པ། ཨ་ལས་ལས། སྐུ་ཞབས་ལགས་ཉི་མ་རྡོ་རྗེ་གདན་ལ་ཕེབས་ཡིན་ས་ར། ཨོ་རེད་རེད། མཇལ་མྱོང་འདུག་ཨོ་ཡ། རྡོ་རྗེ་གདན། རྡོ་རྗེ་གདན་མཇལ་མྱོང་འདུག་ཨོ་རེད་རེད། ཡེས། དེ་ཚོ་རྒན་ཁྱེད་རང་བཟོས་གནང་པས། ཨོ་ཡིན་ན། ཨ་ལས་ལས། དེ་སྨན་རྩྭ་དེ་ལ་དྭགས་ནས་བསྣམས་པའི་རྒྱུ་རེད། ཨོ་རེད། ང་ཚོ་འདི་སྨན་འདི་བཟོས་ནས་ལག་པ་ནས་བཟོ་རྒྱུ་རེད། ཨ་ལས། མི་ཤིན་དེ་འདྲའི་སྤྲད་ཡ་ཡོད་མ་རེད། ཨ་ལས། ལག་པ་ནས་བཟོ་རྒྱུ་རེད། ཨ་ལས། དོ་ནས་ལ་དེ་འདི་ནས་ཨ་ལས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 ། དེ་ཡང་ཁོ་ནུས་པ་ཡག་པོ་ཡོད་རེད། རེད་ལས། དེ་བྱི་བུ་མ་བཟོ་བ་དེ་ནི་ཕྱེ་མ་ཁོ་རང་རང་རེད། ཨ་ལས་ལས། ཡ་འདི་ཕྱི་དྲོ་མཆོད། ལགས་ལགས་ལགས། ལགས་སོ། ཐུགས་རྗེ་ཆེ། འདི་ག་རེ་ཕན་གི་རེད། འདི་ཕོ་བ་དེ་ལྕགས་ཐིག་དེ་ཚུར་འོག་པོ་བཅུག་འགྲོ་དེ་ཡིག་མེད་པ་འགྲོ་དེ། ལགས་ལགས། ཕོ་ལ། ཨམ་ཆི་ལགས་མཚམས་མཚམས་མགོ་ཟུག་རྒྱག་འདུག་ཞག་རྩི་མང་པོ་ཟ་ན། འདི་ག་རེ་སྐྱོན་རེད། འདི་ཁོ་མཁྲིས་པ་ལ་གནོད་ཡ་རེད། མཁྲིས་པ། ཨ་ལས། མཁྲིས་པ། མཁྲིས་པ་ལ་སྐྱོན་རེད། མཁྲིས་པ་ལ་སྐྱོན། ཨ་ལས་ལས། ཕོ་བ་གི་ཁྲག་ཚང་མ་བཙོ་ཡ་དེ་ཁྲག་ཤེད་མཐོན་པོ་རེད། ཁྲག་ཚད་ཡ་ཡོད་ཀྱི་ཅི་ག་གོ། ཨ་ལས་ལས། ཁྲག་ཚང་མ་བཙོ་ཡ་དགོས་པ། ཁྲག་ཚང་མ་བཙོ་མི་དགོས། མི་དགོས། ཁ་ལག་ག་རེ་འཛེམ་དགོས་རེད། ཁ་ལག་སབ་ཅི་མང་པོ་དེ་ནི་གནོད་ཀྱི་རེད། མངར་ཆ་དེ་ཞེ་དྲག་མ་བྱེད། སབ་ཅི་ཟ་དགོས་རེད། སབ་ཅི་ཟ་དགོས་རེད། ཨ་ལས་ལས། ངོ་ཚ་དེ་འདྲ་ཟ་དགོས་རེད། མངར་ཆ་ཉུང་རེད། མངར་ཆ་ཉུང་བྱོས། ཨ་ལས་ལས། ཞག་རྩི་མང་པོ་ཟ་ཡ་མ་ར། ཨོ་རེད། ལས་ལས་ལས། ལོས། ཁྲག་གཙང་མ་བཟོ་ཡ་གི་སྨན་ཡོད། དེ་འདྲ་དགོས་ན་ང་སྤྲད་དགོས། ཁྲག་གཙང་མ་བཟོས་ན་ག་འདྲ་ག་རེ་ཕན་གི་རེད། ཁྲག་གཙང་མ་བཟོས་ན་དེ་ཁོ་རང་ནོར་མལ་ལ་བསྒྱུར་ནས་ཁྲག་གང་ག་དང་ཁྲག་ཤེད་མཐོན་པོ་མེད་པ་ཡག་པོ་ཞིག་འགྲོ་ཟེར། ཨ་ལས་ལས་ལས། ལས་ལས། ཨ་ནི་ག་འདྲ་ཟ་བ་རེད། དེ་ག་དུ་ཆུ་ནང་བླུགས་ནས་དཀྲུག་དཀྲུག་བཏང་ནས་དེ་ཚོ་དེ་ཆོག་པ་རེད། ཨ་ལས་ལས། ལས་ལས། ལས། ན་ན་ད་ལོས། ལོས། ཨམ་ཆི་ལགས་ཀྱིས་ཁྲག་གཙང་མ་བཟོས་གནང་དགོས་གསུང་གི། ཁྲག་ཤེད་མཐོ་པོ་འདུག་ཁྲག་ཤེད་མཐོ་པོ་ག་འདྲ་ཆགས་རེད། ཁྲག་ཤེད་མཐོན་པོ་ག་ནི་ལུས་ཟུངས་གསོ་ཡག་གི་ཁྲག་ཅིག་དང་ནད་ཀྱི་ཁྲག་གཉིས་ཡོད་རེད། ཨོ། ད་ལུས་ཟུངས་གསོ་ཡག་དེ་ཉུང་དུ་འགྲོ་ནས་ནད་ཀྱི་ཁྲག་དེ་མང་དུ་འགྲོ་ནས་དེ་ཁྲག་ཤེད་མཐོན་པོ་དེ་རེད། ཨ་ལས་ལས་ལས། ཁྲག་གཙང་མ་བཟོ་ཡ་རེད། ཨོ། དེ་མཉམ་དུ་ལེན་པ། ལགས་ཀྱི། འདི་ཁྲག་གཙང་མ་བཟོ་ཡ་རེད། ཨ་ལེ་ག་རེ་འདི་གི། འདི་གསར་བུ་དེ་རེད་གསར་བུ། ཨ་ལེ། གསར་བུ་དེ་ནི་གློ་རྒྱབ་ཡ་དེ་ལུས་པ་འགོག་ཡ། ཨོ། ད་རང་དུ་ཁྲག་དེ་ཁྲག་གཙང་མ་བཟོ་ཡ་གཉིས་ཆ་ལ་ཕན་པ་ཡོད་རེད། ཨ་ལེ། ག་འདྲ་ཟ་འོ་ཏིས་ཏིས་ཟ་འོ་རེད། དེ་ཏིས་ཏིས་ཟ་འོ། ལེ་ཉི་མ་རེ་རེ་རེ་ཏིས་ཏིས། ཉི་མ་རེ་རེ་རེ་ཏིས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 ་ཟ་ན་ཡག་པོ་ཡོད་རེད། ཨ་ལེ་ལེས་ལེས། ཁ་ལག་ཡག་པོ་བཅོས་རྒྱུ་འགྲོ་ས་རེད། ལེས་ལེས། གང་ག་ལ་ཕུལ་རྒྱུ་རེད། ལེས་ལེས་ལེས། འདི་ལ་སྒོར་མོ་100་རེད། ལེས་ལེས། འདི་ལ་སྒོར་མོ་200་རེད། འདི་ཚུར་མི་གཏོང་ངེས། ག་ཚོད་རེད་ཁྱོན་བསྡོམས། ཁྱོན་བསྡོམས། 200་སྒོར་མོ་300་རེད། ལོས་ལོས། ཞལ་ལག་མཆོད་པས། ཞལ་ལག་མ་ཟ་ཡིན། ཁ་ལག་ཟ་ཚར་བས། མ་ཟ་ཡིན། ཁ་ལག་ཁྱི་ལོ། ངས་ཀྱི་རྒན་གསོལ་ཇ་མཆོད། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཨོ། 200་བྱོས་སོང་རྫོགས་སོང་ཤི། འདའ་ཤི། རྒན་ཞལ་ལག་མཆོད་སྨན་པས། ཨོ་ང་ད་ཁ་ལག་ཟ་འགྲོ་དགོས། ཨ་ལེ། དེ་ཚོ་འུ་ཡིན་འགྲོ་དགོས། རེད་རེད། ལོས་ཐུགས་རྗེ་གནང་ཨམ་ཆི་ལགས། ཨོ་ཐུགས་རྗེ། ཨོ་ཐུགས་རྗེ། འོན་ཀྱང་ཤ། ལོས་ལོས་ཐུགས་རྗེ་ཨམ་ཆི་ལགས་ཐུགས་རྗེ། ལ་དྭགས་ལ་སྨན་ཚང་མ་འདི་གནང་གི་རེད། ཨོ་རེད། ཨ་ལེ་ལེས་ལེས། ལོས་ལོས། ཨོ་ལོས། འོན་ཏེ་ཤ་ནི་ཁྱེད་རང་ཚོ་གསན་གཟིགས་གནང་ཐུགས་རྗེ་གནང་། ཁྱེད་ལ་ཆུ་གྲང་མོ་ཞིག་གནང་འདུག་ཆུ་མ་དུ་རེད། ཆེ་ཆེ། ག་ཚོད་རེད། ཐུགས་རྗེ། ཨམ་ཆི་ལགས་ཆབ་ཆུ། ཨོ་ཐུགས་རྗེ་ཆེ་ལགས། ལོས། ཐུགས་རྗེ་ཆེ། ང་ཚོ་ཨམ་ཆི་ལགས་དེ་ཞལ་ལག་མཆོད་མེད་གསུངས་འདུག་ང་ཆུ་ཚན་བུ་མོ་ཞིག་ཉོ་འགྲོ་བསྡད་ད། དེ་ཅི་སང་ན་འགྲོ་དུས། དེ་དངུལ་སྤྲད་ཚར་འདུག་དུད་འགྲོ་སླེབས་འདུག་དེ་ཅི་དངུལ་སྤྲད་འདུག་སྒོར་མོ་20་ཞིག་སྒོར་མོ་10་ཞིག་བུ་མོ་ཉོ་ལེ་ད། ཨོ་ཐུགས་རྗེ་བཀའ་དྲིན་ཆེ། ཙེ་མོ་མོ་ར་སྟ་སྟེ། ཁོ་ན་ཚོ་ཆུ་ཙེ་མོ་མོ་ར་སྟ། ཨམ་ཆི་ལགས་དེ་ཞལ་ལག་མཆོད་མེད་གསུངས་འདུག་ཨ་ནི་ཆུ་ཙེ་མོ་མོ་ཞིག་ཉོས་ཡིན། ཆུ་ཙེ་མོ་མོ་གཉིས་ཉོས། 170། ཨམ་ཆི་ལགས་ཞལ་ལག་མཆོད། ཆུ་ཙེ་མོ་མོ་ཉོས། སི་པན་ཡོད། ཞལ་ལག་མཆོད། གད་མར་གད་མར། འོ་མ་ཕུལ་ཚར་ཡིན་ད། ད་གྱང་ཇ་འཐུང་ག་འགྲོ། ཞལ་ལག་མཆོད་མེད་གསུངས་དང་འོང་དེ། ཨམ་ཆི་ལགས་ང་སྨན་གནང་སོང་བ་དེ། སྨན་མང་པོ་ཞིག་གནང་སོང་། ལ་དྭགས་ཀྱི་སྨན་རེད་ཤག་དེ་ག་རེ། མཛེ་རིགས་མེད་སྐྱོ་གི་སྨན་རེད་ཟེར་ཨམ་ཆི་ལགས་ཀྱིས་རྩ་སྨན།